སློབ་མའི་འབྲི་དེབ་སྤྱོད་ཐོག་ནི་ནང་དོན་གསུམ་ཡོད་བརྗོད་ཡིན། ཐོག་མ་དེ་ངས་སློབ་མའི་འབྲི་དེབ་ལ་ནི་རྟོག་ཞིབ་བྱེད་པའི་བརྒྱུད་རིམ་སྐོར་གྲུབ་ཟིན་པ་ཡིན། གཉིས་པ་དེ་ངས་དགེ་རྒན་ལ་འབྲི་དེབ་སྤྱོད་གནང་དགོས་པའི་འབོད་སྐུལ་ཇི་ལྟར་བྱས་ཐོག་ཡིན། ད་རྒྱུན་རིང་པོ་ཞིག་སེམས་པ་ལ་ཉར་བསྡད་ཡིན། ད་ངས་དགེ་རྒན་ལ་ནི་འབྲི་དེབ་སྤྱོད་གནང་སྐྱོང་ཡོང་བ་ཞུ་ཅེས་རེ་སྐུལ་མ་ཞུས་གོང་ལ་ད་ལོ་ངེད་ཀྱིས་ནི་སློབ་མའི་འབྲི་དེབ་མང་པོ་ཞིག་ནི་སྤྱོད་གནང་ཐུབ་གམ་མི་འདུག་རྟོག་ཞིབ་བྱས་ཡིན། ཞོར་ལ་སློབ་མའི་འབྲི་དེབ་ནང་དུ་གང་བྲིས་པ་རྣམས་ཆ་ཚང་བྲིས་ཐུབ་ཀྱི་མི་འདུག་ཆ་ཚང་བྲིས་བཞག་པ་འདི་ཆ་ཚང་ཚུད་ཐུབ་ཀྱི་མི་འདུག་ནང་ལས་ག་ཚོད་བསྐུར་གནང་ཐུབ་ཀྱི་མི་འདུག་ཞོར་ལ་འདི་རེད། སློབ་ཚན་ག་ཚོད་ཁྲིད་ཚར་གྲུབ་ཐུབ་ཀྱི་མི་འདུག་ཡོད་རེད། སློབ་ཚན་ནང་ལོགས་ལ་སི་ལེ་བྷ་སི་ཡོད་རེད་ལ། བསླབ་གཞི་འདི་ཚོ་ནི་ཆ་ཚང་ཞིག་ནི་བསླབས་ཟིན་གྲུབ་ཐུབ་མི་འདུག་དཔེ་བཞག་ན་སློབ་ཚན་གྱི་ལེའུ་འདི་མཐའ་མ་འདི་ཁྲིད་བཞག་རྒྱུ་འདི་གང་རེད། འོ་འདི་བྱས། ནང་རྒན་ལགས་ཀྱིས་སློབ་མ་ལ་ནང་ལས་ག་ཚོད་བསྐུར་ཐུབ་མི་འདུག་འདུག་སེ་བྱས། ད་ངས་འདུག་རིམ་པ་བྱས་ནས་ལྟ་དུས། གལ་སྲིད་ང་འདོད་པ་མི་ཁེངས་པ་བྱས། ཁྱེད་རང་གིས་བྲིས་བཞག་རྒྱུ་འདི་སློབ་ཚན་ར་གི་ལེའུ་མཐའ་མ་དེ་གང་ཡིན་ནམ། བཀའ་འདྲི་ཞུ་ཡིན། བྲིས་ཚར་ཡོད་དམ་མེད། རྒན་ལགས་ཀྱིས་ནང་ལས་བསྐུར་གནང་ཡོད་རེད་བ། དཔེ་བཞག་ན་རྒན་ལགས་ཀྱིས་ནང་ལས་མ་བསྐུར་གོང་ནས་གུང་སེང་བཏང་གནང་དུས། སློབ་གྲྭ་བྱེ་བྲག་པ་དེ་ལ་ར། བྲིས་བཞག་རྒྱུ་ཞིག་ཡོད་རེད་བ་ལ། འཛིན་ལས་གང་ཡོད་རུང་འོ་འདི་ཆ་ཚང་བྲིས་ཀྱི་ཡོད་དམ་མེད། ཨ་ནི་ང་ལ་སྟོན་གནང་རོགས་གནང་། སློབ་ཕྲུག་ཞིག་ལ། མིའི་རང་བཞིན་རེད་བ་ལ། དེབ་ཞིག་ལ་ཞུ་དག་མ་གནང་བ། རྒྱུན་རིང་པོ་མཐོང་ན། འདི་ག་འདྲ་ཡིན་ན་ཟེར་བ། འདི་ཡ་མཚན་ཞིག་རེད་བ། ད་འདི་ཀླད་པ་ནང་ལ་དྲི་བ་རང་བཞིན་གྱིས་སླེབས་ཀྱི་རེད་བ། འདི་ད་མི་ཡིན་པའི་ཕྱིན་ཆད་རེད་བ། འོ་དེ་འདྲ་རེད། ངས་ཡ་ད་དེ་འདྲ་ག་འདྲ་ཡིན་ན་ཟེར་བ་དེ་ལ། ད་དེ་འདྲ་ཡིན་ན་ཟེར་ངས་ཁྱེད་རང་དོ་བདག་པ་རྒན་ལགས་དེ་ལ་བཀའ་འདྲི་ཞུ་ཡི་ཡིན་ཟེར། དཔེ་དེབ་ལ་ཞུ་དག་དེ་འདྲ་མི་འདུག་རྒྱུ་རྐྱེན་གང་ལ་བརྟེན་ནས་ཡིན་ནམ། དེ་འདྲ། སྙིང་རྗེ་སློབ་ཕྲུག་བྱེ་བྲག་པ་དེ་ནི་བློ་མི་བདེ་བ་བྱས་ནི་སེམས་ཁྲལ་བཟོ་འདྲ་ཞིག་འདུག་བྱུང་ཤག་ད་དེ་གནོན་ཤུགས་ཤིག་གློ་བུར་དུ་བྱུང་ཡིན་ཙང་། ཉིན་དང་པོ་དེ་ལ་དོ་བདག་རང་ཉིད་ཡིན་རུང་ད་ཧང་སང་ཡ་མ་ཚད་ཁོང་ཁྲོ་ཡང་ལངས་ངེས་བཟོ་འདྲ་ཆགས་སོང་། དེབ་ལ་ད་རྒྱུན་རིང་ཞུ་དག་མེད་པ། སློབ་ཚན་གཅིག་མ་རེད་གཉིས་མ་རེད་རོགས་གནང་། འདུག་སེ་བྱས། བདུན་ཕྲག་གཅིག་ཕྱིན་སོང་། ཡང་དུས་ད། གནད་དོན་འདི་ཐོག་བསམ་པའི་སྐབས་བློ་མི་བདེ་བ་ཞེ་དྲག་བྱུང་སོང་། ཨ་ནི་ཡང་སོ་སོ་སྣང་བ་སྐྱིད་པོ་བསྡད་ཀྱི་ཐབས་ཤེས་གང་ཐུབ་ཅི་ཐུབ་བྱས་ཡིན། དེ་ནས་བདུན་ཕྲག་ཞིག་ཕྱིན་སོང་། ངས་འདི་བྱས་ཡིན། ཞལ་པར་ཨང་གྲངས་ཤིག་ཐབས་ཤེས་བྱས་བྱས་ག་འདྲས་ཡིན་ན་ཡི་ད་དེང་སང་རོ་ཨ་དེ་འབྲེལ་བ་བྱེད་ཕྱོགས་དེ་ལས་སླ་པོ་ཆགས་འདུག་ཨ་ལ། ད་ཡ་རྒྱབ་མ་རྒྱབ་ལ་རག་ལས་འདུག་ཕ་རོལ་པའི་གི་ད་མི་སྣ་སུ་འདྲ་ཞིག་ཡིན་རུང་། ནི་ད་ཞལ་པར་ཨང་གྲངས་འདི་ཚོ་བྱུང་བྱས་ནི་ཡང་དུས་ངས་ཉིན་གཉིས་གསུམ་ད་འདུག་ཕར་འགྱངས་རྐང་བཙུགས་ནས་བཞག་ཡིན། ད་བསམ་བློ་བཏང་བསམ་བློ་བཏང་ད། ད་གཟུགས་པོ་འདི་ནང་ལོགས་ལ་རླུང་འདི་མར་ཐོན་བཅུག་ཡིན་པ། ནི་འདུག་སེ་བྱས། བསམ་བློ་གཏིང་ཟབ་ལྷོད་ལྷོད་ད་གང་བཤད་དགོས་ཡོད་དམ་མེད་དམ་འདུག་བསམ་བློ་བཏང་ཡིན་ད། དེ་ནས་ག་ལེ་ག་ལེ་ངེད་ཀྱིས་ག་ཟེར་གྱི་རེད། ད་ཞལ་པར་ཕུལ་ཡིན། དགེ་རྒན་མི་རེ་ངོ་རེ་ལ་ཞལ་པར་ཕུལ་བྱས་སྐད་འཕྲིན་བཏང་ཡིན། འོ་ ཨ་ནི་འདུག་སེ་བྱས་ཨ་ནི་དགེ་རྒན་མི་རེ་ངོ་རེ་ལ་ཨ་ནི་བང་རིམ་གཞི་བཟུང་གི་ད་འདི་རེད། འབྲེལ་ཡོད་ཆགས་ས་ཀྱི་དགེ་རྒན་དང་། ཨ་ནི་དེ་ཚོ་ལ་ཨ་ནི་ཡང་ན་ཞལ་པར་ཕུལ་ཡིན། ཡང་ན་དེ་ཞོར་ལ་ཨ་ནི་སྐད་འཕྲིན་ཡང་བཏང་ཡིན། ཞལ་པར་ཕུལ་བའི་འདི་ལས་སླ་པོ་ཆགས་མེད། དོ་བདག་རང་ཉིད་ཀྱི་དགེ་རྒན་ཟུར་པ་ཞིག་ཆགས་རེད། ད་གུས་བརྩི་གི་ལམ་ནས་མི་འདུག་གས། རྒན་ལགས་བཀྲ་ཤིས་བདེ་ལེགས་ར། ཨ་ནི་ང་ངོ་སྤྲོད་བྱས་བྱུང་ར། དོ་བདག་རང་ཉིད་ཀྱི་ངོ་སྤྲོད་བྱས། འདི་ཁོ་ཡི་སྐད་ཆ་ངར་ཤུགས་ལམ་ནས་མ་ཡིན་པ་བྱས། མར་བབས་ནས་མ་ཞུགས་ནས་དཔེ་བཞག་ན། རྒྱ་གར་གྱི་སློབ་ཕྲུག་དེ་འདྲ་འདུག་བ་ལ་གུས་བརྩི་གི་ལམ་ནས། དོ་བདག་རང་ཉིད་ཀྱི་དགེ་རྒན་གྱི་ཞབས་ལ་རྐང་ཞབས་ཐུག་བྱེད་ཀྱི་འདུག་བ་ལ། འོ་དེ་འདྲ་སོགས་པ། ད་དོ་བདག་རང་ཉིད་ནི་དེ་འདྲ་ཡིན། ཞོར་ལ་ནི། དེ་ཞི་འཇམ་པོའི་ལམ་ནས་མི་འདོད་ངས་སྐད་ཆ་བཤད་ཐབས་ཤེས་བྱས་ནས་བཀྲ་ཤིས་བདེ་ལེགས། ནི་དོ་བདག་རང་ཉིད་ཀྱི་ངོ་སྤྲོད་ར་ལ་ནི་ཞོར་ལ་ནི་བསྟོད་བསྔགས་སོགས་པ་ཞིག་ཡོད། ཚིག་འཁྱོག་པོ་འཁྱོག་པོ་དེ་འདྲ་མ་རེད་ད། སྙན་ཚིག་དེ་འདྲའི་སྐྱོར་གནང་ཡ་དེ་འདྲ་མ་རེད་ད། སློབ་ཁྲིད་གནང་ཕྱོགས་ཐོག་ལ་སྤྱི་བཏང་ནི་སློབ་ཁྲིད་གནང་ཕྱོགས་དང་ནི་བྱམས་སྙིང་རྗེ་དང་སློབ་ཕྲུག་ལ་བསམ་ཤེས་ཡོད་པའི་ཐོག་འབད་བརྩོན་གནང་མཁན་ཞིག་ཡིན་པའི་ངོ་བོའི་ལམ་ནས་ངེད་ཀྱིས་འདུག་སེ་བྱས་ནས་བཀའ་མོལ་བྱེད་སྟངས་ཤིག་གི་ར་རིམ་པ་དེ་འདྲ་ཡིན། དེ་ཡང་སྐུ་ལྷོད་པོའི་ར་བདེ་སྐྱིད་ཀྱི་ལམ་ནས་འདུག་སེ་བྱས། ཨ་ནི་ཞོར་ལ་རེ་སྐུལ་ཞིག་ཡོད། རེ་སྐུལ་འདི་འདི་རེད། ད་རྡོག་རྡོག་བཤད་ན་ཨ་ནི་དཀའ་ངལ་ཞིག་ཡོད་ར། དོ་བདག་རང་ཉིད་ད་སེམས་ལ་དཀའ་ངལ་དང་ཨ་ནི་མིག་གིས་མཐོང་རྒྱུ་གི་དཀའ་ངལ་འོ་འདི་ཟེར་གྱི་ཡོད། འོ་འདི་རེད། ད་ཡིན་ན་ང་དཀའ་ངལ་ཞིག་ཡོད་ལབ་ན་ཁ་ཐུག་ངས་བཤད་མེད། ད་རེ་སྐུལ་ཞིག་ཡོད་ལབ་ན་འཇམ་པོའི་ལམ་ནས་བཤད་ཡིན། གང་ཡིན་ཟེར་ན་སོག་ཡུལ་གྱི་སོག་ཡུལ་ལ་ར་འབྲེལ་བ་ཐུག་དུས་ཡང་དང་པོ་ཁོ་རང་ནས་འདི་འདྲ་མ་ཡིན་པ་བྱས་ཆར་པ་དང་དེ་འདྲ་ཡོད་ར། སྐད་ཆ་ཆར་པ་བཏང་ཡ་དང་དེ་འདྲ་མ་རེད་བ། གནོད་སྐྱེལ་མ་རེད་བ་ལ། གནང་མཁན་འདི་ལ་གནང་བཅུག་པ་བྱས་ར། བཤད་མཁན་འདི་གིས་བཤད་སྐྱིད་པོ་མ་བྱས་ན་ཨ་ནི་ཡང་སེམས་ཕོག་ན། ཨ་ནི་སྐབས་རེ་དེ་འདྲ་ཡོད་རེད། ན་ཚ་དེ་འདྲ་སེམས་ཀྱི་ན་ཚ་དེ་འདྲ་མི་ཚེ་གང་ཚ་འཁྱེར་དགོས་མ་ཚད་མི་ཐོག་ནས་མི་ཐོག་ལ་ཕབ་དགོས་དེ་འདྲ་ཡང་ཆགས་ཀྱི་འདུག་བ་ལ། སྐབས་རེ་དེ་འདྲ་མི་ཚེ་ནང་ལོགས་ལ་འོ་དེ་འདྲ་འོ་དེ་དགེ་རྒན་ཟེར་དུས་གཞན་དང་མི་འདྲ་བ་རེད་ད། འགན་ཆེན་པོ་རེད་བ། སེམས་ཁམས་འདི་བདེ་བོ་མེད་དུས་ཨ་ནི་བདེ་བོ་མ་ཆགས་ན་ཨ་ནི་དགེ་རྒན་གྱི་རྒྱབ་ལ་ཕྲུ་གུ་ག་ཚོད་ཡོད། འདི་རེད་བ་ལ། ཨ་ནི་ད་ལྟ་ངེད་ཀྱིས་བཤད་རྒྱུ་འདི་བཤད་པའི་སྐབས་སུ་ར། ངེད་ཀྱིས་བཟང་པོའི་ལམ་ནས་མ་བཤད་ན་ཚིག་རྩུབ་དང་ག་རེ་ཕོག་ཡས་དང་དྲང་པོ་མ་ཡིན་པའི་ལམ་ནས་བཤད་ན་དགེ་རྒན་འདི་བློ་ཕམ་ག་ཚོད་བྱུང་སྲིད། ར་བློ་ཕམ་ག་ཚོད་བྱུང་སྲིད། འདི་གི་ཉིན་རང་ཨ་ནི་ཁོར་ཡུག་ག་ཚོད་གང་འདྲ་ཞིག་བསྐྲུན་ཐུབ། བདེ་སྐྱིད་བསྐྲུན་ཐུབ་རེད་པས། མ་རེད་བ། གནོད། ཕྱོགས་གང་འདྲ་ཞིག་ཡིན་རུང་མཉམ་དུ་གནོད་ཀྱི་རེད་བ་ལ། སློབ་ཁྲིད་གནང་ཕྱོགས་ཡིན་ན་རེད། རང་བཟོད་སྒོམ་གནང་ཐུབ་ན་ཡང་ནི་སེམས་པ་བདེ་བོ་མེད་ན་ཟུར་ནས་དྲན་ལིག་ར། འཚང་ཁ་རྒྱག་འདི་འདྲའི་འཛུལ་ལིག་ར་ལ། འཚང་ཁ་རྒྱག་ག་པར་ཡིན་ན་འཛུལ་ལིག་ར། སེམས་པ་སྐྱིད་པོ་མེད་ན་གཅིག་ཡོད་ར། སེམས་པ་སྐྱིད་པོ་མེད་པའི་གི་རྣམ་འགྱུར་དང་ཁོར་ཡུག་འདི་སླེབས་རེད། ད་ག་པར་ཡིན་ན་གི་གཅིག་སླེབས་འདི་རེད། ཨ་ནི་དེ་ལྟ་བུ་གི་བསྐྲུན་གྱི་རེད། ད་ཁོར་ཡུག་སྐབས་རེ་ཡོད་གཞན་ལ་འཕེལ་གྱི་སྲིད་རེད་ད། ར་དེ་འདྲ་འདི་རེད། ད་དོ་བདག་རང་ཉིད་དགེ་རྒན་ཆགས་བསྡད་ར། ཉི་མ་དགེ་རྒན་ཟུར་པ་ཞིག་ཡིན་དུས་ངས་རེ་སྐུལ་ཞུས་པ་ནང་ལྟར་ར། ད་ལྟ་གྲ་རྒྱས་པོ་མ་ཡིན་པ་བྱས། ཨ་ནི་དགེ་རྒན་དེ་ཚོ་ཧང་སང་བཟང་པོ་འདུག་ར། ངེད་ཀྱི་དགེ་རྒན་རེ་སྐུལ་ཞུ་ས་ཞུ་ཡུལ་ར། ཚང་མ་བཀའ་མོལ་གནང་ཕྱོགས་ཡ་རབས་ཤེས་ཡོན་ཡོད་པའི་རྟགས་མཚན་རེད་འདུག་ཤེས་ཡོན་ཟེར་དུས་ཤེས་བྱ་དང་ཡོན་ཏན་བཟང་སྤྱོད། གཉིས་ཀ་ཕྱག་མཛུབ་ཡོད་པས་མ་ཚད་ཨ་ནི། ད་ངེད་ཀྱི་དོ་བདག་རང་ཉིད་ཀྱིས་རེ་སྐུལ་ཞུས་པ་ནང་ལྟར་ཨ་ནི་ལག་བསྟར་ཡང་གནང་གི་ཡིན་དེ་འདྲ་གསུངས་སོང་། ད་སྐབས་རེ་དགེ་རྒན་ཡང་ཕ་རོལ་པ་འདི་ངར་མ་ཡོད་ན་ཡང་ཚུར་གྱི་ད། ལུང་སྟོན་སོགས་པ་དེ་འདྲ་བྱུང་སྲིད་རོ། ང་ནི་ང་འདྲ་བོ་ཡིན་ན་ངས་གར་སྐབས་དུར་ད། ངས་འདི་འདི་བྱེད་ཡིན། ངས་འདི་འདི་བྱེད་མེད་ཤེས་ཀྱི་རེད་ད། ང་ལ་དེ་འདྲའི་ཁ་ཐུག་དེ་འདྲ་ད་ཕྱི་གི་མི་དཔོན་པོ་སུ་སླེབས་ན་གི་ང་ལ་དེ་འདྲ་བཤད་ན་ངས་ཁ་ཐུག་ཤེས་ཀྱི་རེད་ད་ཡང་། ཡོད་ནས་གི་ཕྱི་ཡོད་ནས་གི་ཕྱི་མི་འདུག་ལ་དེ་འདྲ་བཤད་ན་ངས་རྣ་བ་འགྲོ་གི་མ་རེད་ད། འོ་ས་ཨ་མ་ང་ནི་ད་བློ་བདེ་པོ་དཔེ་བྱུང་སོང་ཡོད། དགེ་རྒན་རང་ངོས་ནས་དཀའ་ངལ་དེ་འདྲ་སྐབས་རེ་སྐབས་རེ་ཡོད་རེད་བ་ལ། ད་ཚོགས་སྡེ་མང་པོ་ད་དེ་འདྲ་འདུག་ལ། སྐབས་རེ་ནི་དེ་འདྲའི་དཀའ་ངལ་དེ་འདྲ་གསུང་གི་འདུག་བ་ལ། ནི་དཔེ་བློ་བདེ་པོ་བྱུང་སོང་མི་འདུག་ད། སེམས་པ་ལ་བདེ་བ་འགྲོ་ཐོབ་སོང་། ནི་ངས་ཐུགས་རྗེ་ཆེ་ལབ་ནས་ངས་འདུག་ཞུས་ཡིན་རོ། ཐུགས་རྗེ་ཆེ། ད་བློ་བདེ་པོ་དཔེ་ད་སེམས་ཁམས་དཔེ་བདེ་པོ་ཡིན་ན་ཟུར་ནས་ཡང་མཉམ་ཕོག་སོང་ད། ཨ་ཙི་ད་ཡང་དགེ་རྒན་འདི་སེམས་ཚོར་ག་འདྲས་ཡོད་དམ་ཟེར་བ། ད་ལྟ་དགེ་རྒན་འདི་མི་ཚེ་ག་འདྲས་འགྲོ་ཡོད་དམ་དུས་དེར་ར། སྐྱིད་པོ་མེད་མཉམ་ད་ཆ་ཡོད་སྲིད་རོ། ངས་ཀྱི་དེ་འདྲ་ཞུས་རོ། ག་རེ་སྐབས་དུ་ ང་ཡི་བཟོད་སྒོམ་མང་པོ་བྱས་ཡིན། ད་ངས་སྔོན་ནས་ཞུས་སོང་ཨ། ངས་རིམ་པ་མང་པོ་ཞིག་དུས་ཚོད་བཀག་སོང་ཨ། ངས་འདི་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་དེ་འདྲ་བྱས་ནས་ངས་འདུག་སེ་བཞག་ཡིན། ད་ཡིན་ན་ཡང་ངེད་ཀྱིས་མ་བཤད་ན་ཨ་ནི་ཡང་ལས་ཀ་ཚང་མ་རྗེས་ལུས་ཐེབས་ཀྱི་འདུག་ཨ། རྗེས་ལུས་ཐེབས་ན་ང་འགྱོད་པ་གཙོ་ཆེ་ཤོས་དེ་འདིར་བཞག་ཨ་ནི་ད་སློབ་ཕྲུག་བྱེ་བྲག་པ་འདི་ལ་ད་ཁ་ཐུག་བཤད་ན་ཨ་ནི། དཔེ་དེབ་ཆ་ཚང་པོ་ཞིག་མེད་ན། ལོ་གང་མ་དེ་འདྲ་ཡིན་ན་ལོ་གང་མ་ར། སློབ་འཇུག་གི་ལོ་གཅིག་རྫོགས་རྗེས་དཔེ་དེབ་ལ་ཞུ་དག་མེད་པ་དེ་འདྲ་ཆགས་ན། ད་གལ་སྲིད་ངས་དེ་འདྲའི་མཐོང་བ་འདྲ་ཅིག་ཡིན་ན། ང་མི་ཚེ་གང་ཚང་ང་བློ་ཕམ་དང་འགྱོད་པ་སྐྱེ་ས་རེད། འོ་འདི་དེ་འདྲ་ཞིག་མ་ཡོང་བའི་ཆེད་དུ་དེའི་ཞོར་ལ་དགེ་རྒན་རང་ངོས་ཀྱི་སོ་སོའི་ལས་འགན་གང་ཡིན་པ་ཞིག་ཡོད་རེད་བ། འོ་འདི་ད་ཆ་ཚུབ་ཡོང་ཆེད་དུ་ཨ་ནི་ངས་ཁ་ཐུག་བཤད་ཡིན། གང་ཡིན་ཟེར་ན་སྐབས་རེ་དེ་འདྲ་བཤད་དགོས་པ་ད་ང་ད་འུ་ཐུག་ཆགས་སོང་ཨ་ལ། འོ་དེ་འདྲ་རེད། ཨ་ནི་དེ་མིན་ད་འདི་ཁྱེད་གཟིགས་ད། དཔེ་བཤད་ན་གནད་དོན་དེ་འདྲ་ཞིག་མཐོང་ན་ཡང་དེ་འདྲས་ཕྱིན་ཤག་ལོ་རྫོགས་འགྲོ་ན་གི་དེ་འདྲས། ལོ་གཅིག་རྫོགས་ཚར་ན་ད་ཞུ་དག་གནང་གི་རེད། ད་གནང་ན་ཡང་ད་འདི་དུས་རྒྱུ་མཚན་མི་འདུག་ཨ། དེ་འདྲ་ཡིན་ན་ད་ང་ཡིན་ན་གི་སློབ་ཚན་སློབ་སྦྱོང་སྦྱང་འདི་ཞུ་དག་བྱེད་ཐུབ་ར། ལོ་གཅིག་རྗེས་ལ་ད་འཛིན་གྲྭ་འཕར་ཚར་རེད། ད་ཞུ་དག་ག་རེ་གནང་དགོས་རེད། དགེ་རྒན་དོ་བདག་རང་ངོས་ནས་ད་གནང་ཡའི་ལས་འགན་རེད་ར། གནང་དགོས་པ་དང་ར། གཞན་པ་ཞིག་ལ་གནང་དང་ཟེར་དགོས་པ་མེད། དགེ་རྒན་གཞན་པ་ཞིག་གིས་སློབ་ཕྲུག་བྱེ་བྲག་པ་དེ་དེབ་ཞུ་དག་གནང་ཆོག་པ་ཡིན་མིན་ར། སུ་ལ་རེ་སྐུལ་ཞུ་དགོས་མི་དགོས་ལས་དེ་ད་ང་ལོས་ཧ་གོ། དེ་འདྲ་ད་ག་འདྲས་རེད་དཀོན་མཆོག་གསུམ། ངས་བྱེད་ཆོག་ཡོད་མ་རེད། ང་དགེ་རྒན་ཟུར་པ་ཞིག་ཡིན་ན་ཞུ་ཤེས་མིན་ནས་ཤེས་ཀྱི་ཡོད་ལ་སྦྱང་བྱས་ནས་ཞུ་དག་བྱས་ནས་དེ་འགྲིག་གི་ཡོད་མ་རེད་ར། སྒྲིག་གཞི་དེ་འགལ་རེད་བ། འོ་དེ་འདྲ་རེད། འོ་དེ་འདྲ་རེད། ཡིན་ན་ཡང་རེད་ད་ལོ། ད་ང་བློ་བདེ་བོ་ཞིག་ཆགས་སོང་ར། གནས་སྐབས་རིང་ག་ད་ཞུ་དག་ཨོ་ད་གནང་གི་རེད་ལབ་ནི་རོ། ད་སློབ་ཕྲུག་ལ་ཡ་ཞལ་པར་ཕུལ་སྲོལ་ཡོད་རོ་ཨ་ལ། ཨ་ནི་མ་སླེབས་སྲོལ་ཡོད་རོ། ད་ངས་ག་འདྲ་མོ་ག་འདྲ་ཡིན་ན་གི་ད་སློབ་ཕྲུག་བྱེ་བྲག་པ་དེ་ལ་ངས་འབྲེལ་བ་བྱེད་ཡིན་རོ། གཅིག་བྱས་ན་ཁྱེད་རང་གི་དཔེ་དེབ་དེ་ཚོ་ཨ་ནི་གང་མགྱོགས་དགེ་རྒན་རྣམ་པས་ཨ་ནི་བསྡུ་རུབ་གནང་ཡོང་ངས་ཞུ་ཡིན། གང་ཡིན་ཟེར་ན་ཟེར་རོ། དེ་གི་སྔོན་ལ་ཁྱེད་རང་གི་དཔེ་དེབ་དེ་ཚོ་ཞུ་དག་ཆ་ཚང་དགེ་རྒན་ངོས་ནས་གནང་ཐུབ་ངས་ཞུ་ཡིན། འདུག་སེ་བྱས་ད། དེ་ནས་ད་བདུན་ཕྲག་གཉིས་ངེད་ཀྱིས་སྒུག་ཡིན་རོ། བདུན་ཕྲག་གཉིས་སྒུག་ཡིན། ཨ་ནི་སློབ་ཕྲུག་བྱེ་བྲག་པ་འདི་གསུངས་སོང་། རྒན་ལགས་ཀྱིས་ནི་དཔེ་དེབ་དེ་ཚོ་ནི་བསྡུ་རུབ་གནང་ནས་ནི་ཞུ་དག་གནང་སོང་། དེ་འདྲ་གསུངས་སོང་། ཨ་ནི་དཔེ་བློ་བདེ་བོ་བྱུང་སོང་རོ། ཡིན་ན་ཡང་ཡང་ཟུར་ལ་ཡང་ཨ་ཡོ་ད་དཔེ་དེབ་དེ་ཚོ་ཆ་ཚང་བསྡུ་རུབ་གནང་ཡོད་དམ་མེད་ལབ་བྱུང་ར། ད་ཡང་ང་འདི་ཞིག་རེད་བ། དེ་ཚང་མ་ཟེར་ཡོད་མ་རེད། དཔེ་བཤད་ན་ཞུ་དག་གནང་མི་ཐུབ་པ་དེ་དེ་ཡང་ཨ་ནི་རྒྱུ་རྐྱེན་འདུག་ད་དགེ་རྒན་དེ་ཚོ་ལ་ཕྱག་ལས་མང་པོ་ཞེ་དྲག་ཞིག་འདུག་ནོ་དེ་འདྲ་རེད། དེ་ནས་ཡང་དུས་ད་ངས་རྗེས་སུ་ཡང་བསྐྱར་དུ་ངས་ཞལ་པར་ཕུལ་ནས་ཨ་ནི་དྲན་སྐུལ་གང་ཞུས་ཡིན་ཟེར་ན། སློབ་ཕྲུག་དེ་ལ་ཡ་ད་ད་དུང་ཞུ་དག་མེད་ན་ད་ཡིག་ཚད་སླེབས་ལ་ཉེ་བ་རེད་འདུག་སེམས་ངོས་ལ་ད་ངེས་པར་དུ་ད་ང་དེབ་ཚང་མ་ལ་ཞུ་དག་དགོས་ལབ་ནས་ངེད་ཀྱི་ཡ་སློབ་ཕྲུག་བྱེ་བྲག་པ་དེ་ལ་ངས་འདུག་བཤད་ཡིན། བཤད་ཡིན། ནས་ཨ་འོ་ཞུ་དག་གནང་སོང་གནང་སོང་འགྲོ་གསུང་གི་འདུག་གསུང་ངས་ད་ངས་ཞོར་ལ་ཡང་སློབ་མ་གཞན་ཞིག་ལ་ཨ་ནི་ངེད་ཀྱི་ཞལ་པར་ཕུལ་ཡིན། ཡ་བཀྱག་གནང་མ་སོང་། ཡིན་ན་གི་ཨ་ནི་སྐད་འཕྲིན་གྱི་བརྒྱུད་ངས་འདུག་སེ་བྱས་ནས་འབྲེལ་བ་བྱས་བྱས། ཡིན་ན་ལན་འདེབས་དེ་འདྲ་གང་ཡང་བྱུང་མ་སོང་། ད་ཡང་ཏིས་ཅིག་ཡང་གང་ཡིན་ན་འགྲོ་བསམ་སོང་། ད་འདུག་སེ་བྱས་ངས་མཚམས་བཞག་ཡིན་རོ། ད་མཐའ་མ་དེ་རེ་སྐུལ་ཞུ་ཡས་དེ་ངས་མཚམས་བཞག་ཡིན། ད་ཞུ་དག་ད་གནང་ཆ་ཚང་གནང་ཡོད་ད་མེད་ཅིག་ཡོད་རོ། ད་ཧ་ལམ་ད་གནང་ཡོད་སྲིད་འདྲ་བོ་ཅིག་དེ་འདྲ་གོམས་སོང་། དེ་འདྲ་རེད། ཨ་ཡོ་ད་ང་འདུག་སེ་བྱས་རོ། ད་ངས་འོ་འདུག་སེ་ངས་ཞུ་དེ་སྐད་ཆ་དེ་མང་པོ་མནར་མི་དགོས་པ་བྱས་རོ། ང་པ་ར་ལ་སེམས་པ་སྐྱིད་པོ་མེད་པ་ཆགས་སོང་། འདི་ཟླ་བ་འདི་དུས་ང་གནད་དོན་འདི་སྐབས་སུ་ཡོད་ཨ། ཟླ་བ་གཅིག་ད་སྟོད་ན་སོ་འོ་དེ་སྟོད་ན་སོ་དྲང་པོ་ཤོག་ངོ་ཁོ་ར་ད་གས་བྱེད་ཐུབ་མི་འདུག་དེ་གཅིག་ཡོད་རོ། ད་ང་སློབ་གྲྭ་ཁོར་ཡུག་ནང་དུ་ད་དོ་བདག་རང་ངོས་ཡོད་ན་ཡང་། ངའི་འགྲམ་འདི་ཏོག་ཡོད་རུང་གཅིག་ཡོད་ར། ད་ང་འདི་བ་ལ་འོ་དེ་འདྲ་རེད། འགྲམ་འདི་ཏོག་ཡོད་ན་ཡང་འགྲོ་ཆོག་ཆོག་ད་གཅིག་ཡོད་ར་ལ་འོ་དེ་འདྲ་རེད། འོ་འདུག་སེ་བྱས་ལ་ཞུ་དག་གནང་དགོས་པ་འདི་ད་ཧང་སང་ཡ་གཙོ་ཆེན་པོ་ ཆགས་ཡོད་ར། གཙོ་ཆེན་པོ་ཆགས་ཡོད་ཟེར་དུས་ཨ་ནི་ཞལ་ནས་གསུངས་པ་ཙམ་མ་ཡིན་པ་བྱས། དོ་བདག་རང་ཉིད་ཀྱི་ཁ་ནས་བཤད་པ་ཙམ་མ་ཡིན་པ་བྱས། ལག་པ་གིས་འདུག་སེ་བྱས་ནས་ར་ཞུ་དག་གནང་ཡ་ཅིག་ར་ལ། འོ་འདི་རེད་དོ་ཨ་ལ། ད་འདི་ལ་བབས་པའི་ཅིག་ར། དཀའ་ལས་ཡོད་རེད། པ་ར་ལ་ད་ཕྱག་ལས་མང་པོ་ཡོད་པའི་སོང་ཙང་དེ་འདྲ་རེད། ད་དཔེ་དེབ་ལ་ཞུ་དག་མ་དཀའ་ངལ་གང་ཡོད་མེད་ལས་ཅིག་ར། ད་བར་ཆད་གང་ཡོད་མེད་ད་རྒྱུ་མཚན་རིམ་པ་ཡོད་རེད། རིམ་པ་ཡོད་རེད་བཤད་ན། ཆ་ཚང་བཤད་མི་དགོས་པ་བྱས། གལ་སྲིད་ཞུ་དག་མ་གནང་ན་གང་རེད་འདུག་ཟེར་ན། སློབ་ཕྲུག་དེ་ད་འདིར་བཞག་ཨང་ཀི་ཐོབ་པའི་ཅིག་ཡོད་རེད་བ་ལ། སློབ་ཕྲུག་འདི་ཚོ་ཐོག་མར་ནས་དམིགས་ཡུལ་རྒྱ་ཆེན་ཡོད། དམིགས་ཡུལ་མཐོ་པོ་བཟོ་འདྲ་ཡོད་རེད། ད་དཔེ་དེབ་ལ་ཞུ་དག་གནང་མ་གནང་དེ་འདྲ་བྱས་ན་ནི་གང་བྲིས་བཞག་པ་དེ་འགྲིག་སྐྱོ་ཡིན་ནམ་མིན་ནམ། དབྱེ་བ་ཕྱེ་དེ་དཀའ་ངལ་འཕྲད་སྲིད། དཀའ་ངལ་འཕྲད་སྲིད། དེའི་ཞོར་ལ་སློབ་ཕྲུག་རང་ཉིད་ཀྱི་ཨང་ཀི་བརྒྱ་ཆ་མང་པོ་ཐོབ་པའི་གི་དམིགས་ཡུལ་ཞིག་ཡོད་རེད་བ་ལ། མི་ཚེ་ནང་ལོགས་ལ་ཨོ་ད་འདི་དམིགས་ཡུལ་ཞིག་གང་བླང་ཐུབ་མི་ཐུབ། བླང་དགོས་མི་དགོས་ལས་ཞིག་ཡོད་རེད་བ། ད་འདི་འཁྲུག་འགྲོ། འཁྲུག་འགྲོ། འཁྲུག་འགྲོ་ན། ད་ལེ་ལོ་ཆ་ལེ་ལོ་ཆ་ལེ་ལོ་ཆ་དུས་ལ་བལྟས་ནས་ཨ་ནི་ཨོ་ཡིག་ཚད་རྒྱུགས་འཕྲོད་ཙམ་བྱུང་ན། ཀྱི་ཨང་ཀི་33་འདི་བྱུང་ན་འགྲིག་ས་རེད། དེ་འདྲ་ཡང་ད་དམིགས་ཡུལ་འདི་མར་བབས་སྲིད། བབས་སྲིད། དེ་འདྲ་རེད། ཨ་ནི་སློབ་ཕྲུག་དེ་འདྲ་ཡང་སྒོམ་སྲིད། ཨོ། ཁོར་ཡུག་ཚང་མ་ལེ་ལོ་གི་ལམ་ནས་ཨ་ནི་འགྲིག་འགྲོ་གི་ཡོད་ས་རེད། ད་ང་ཡང་ལེ་ལོ་ཞིག་གི་གཏམ་བརྗོད་འཁྲབ་ཆོག་རྫུན་མ་ལ་ཡིན་ད། འོ་འདི་རེད། ཁོར་ཡུག་ལེ་ལོ་ཡིན་ན་སློབ་ཕྲུག་དེ་ཡང་གནོད་སྐྱོན་ཞིག་རང་བཞིན་གྱིས་འཕེལ་འགྲོ་གི་རེད། སློབ་ཕྲུག་ལ་ར། སློབ་ཕྲུག་ལ་ནི་ལེ་ལོ་ཆགས་སྲོལ་ཁ་ཅིག་ན་སློབ་ཕྲུག་དེ་ཚོ་བསམ་བློ་ཞེ་དྲག་བཏང་ཐུབ་མེད་བ། བསམ་བློ་བརྟན་པོ་ཡོད་མ་རེད། འོ་འདི་རེད། འགྲིག་འགྲོ་གི་ཡོད་ས་རེད། འཇིག་རྟེན་འགྲོ་སྟངས་དེ་དེ་འདྲས་ཡིན་རུང་། འབད་བརྩོན་མི་བྱེད་ན་ཡང་འགྲིག་གི་ཡོད་ས་རེད། སྒྲིག་འཛུགས་མི་འཁུར་ན་ཡང་འགྲིག་གི་ཡོད་ས་རེད། འབད་བརྩོན་མ་གནང་ན་ཡང་འགྲིག་གི་ཡོད་ས་རེད། ལས་ཀ་ཞིག་ཐོབ་ན་ཡང་ཆ་ཚུབ་ཅིག་མ་གནང་ན་ཡང་འགྲིག་གི་ཡོད་ས་རེད། དེ་འདྲ་ཞིག་སྒོམ་སྲིད་མ་རེད་བས། སློབ་ཕྲུག་རང་ངོས་ཀྱི་སེམས་ཚོར་ལ་དོགས་པ་མང་པོ་འཁོར་སྲིད། དོགས་པ། དཔེ་བཞག་ན་ངེད་ཀྱིས་བྲིས་བཞག་རྒྱུ་འདི་འགྲིག་གི་ཡོད་དམ་མེད། དེབ་ལ་བྲིས་བཞག་རྒྱུ་འདི་འགྲིག་གི་ཡོད་དམ་མེད། ངེད་ཀྱིས་བསམ་བཞག་རྒྱུ་བརྗོད་རོགས་ལན་འདི་འགྲིག་གི་ཡོད་དམ་མེད། ད་ཞུ་དག་དགོས་ར་འདི་ཚང་མ་ལ། གདེང་ཚོད་མ་སོང་ན་ཅིག་ཡོད་ར། ད་ཤེས་ཡོད་མེད་ལས་འདི་དབྱེ་བ་ཕྱེ་ཐུབ་ན་གདེང་ཚོད་སླེབས་ར། ང་ཤེས་རྒྱུ་འདི་གམ་རེད་ཤག་མི་ཤེས་པ་འདི་གམ་རེད་ཤག་ལ་ཅིག་ཡོད་ར། བསྐྱར་དུ་སྦྱང་ཡ་ད་དེ་འདྲ་གི་ཅིག་ལམ་སྟོན་ད་འདི་ཚང་མ་དགོས་ཡོད་ར། སློབ་ཕྲུག་གི་གདེང་ཚོད་མ་སོང་ན་ཉམས་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད་བསམ་གྱི་འདུག་དཔེ་བཞག་ན་ངས་ནི་ཤེས་རྒྱུ་ཤེས་ཡོད་བསམ་གྱི་ར། ད་འདི་ལ་ཞུ་དག་མེད་ན་ག་འདྲ་ཞུ་རེད། ནི་གདེང་ཚོད་ཅིག་འདི་འགྲིག་ཡོད་དམ་མེད་ལས་སྦྱོར་བ་དབྱེ་བ་ཕྱེ་ཐུབ་པོ་མ་རུ་བ། འོ་འདི། འོ་འདི། དེ་འདྲ་བྱེད་རོགས། དེ་འདྲ་རེད་ད་ཀུན་སྤྱོད། ད་སློབ་ཕྲུག་སུ་འདྲ་ཞིག་ཡིན་རུང་རྒྱལ་ཡོངས་ཀྱི་ཡིག་ཚད་བཏང་གནང་མཁན་ཡིན་དུས་སེམས་པ་སྐྱིད་པོ་མེད་ན་ཨ་མ། དཀའ་ངལ་ཞིག་རེད་བ་ལ། སློབ་ཕྲུག་རང་ཉིད་ལ་ཡིན་པས་མ་ཚད་ཕ་མ་ཡིན་རུང་དགེ་རྒན་ཡིན་རུང་ད་དེ་སློབ་གྲྭའི་ཁོར་ཡུག་ལ་ཡིན་རུང་དཀའ་ངལ་ཡོད་རེད། དཔེ་བཞག་ན་ཨ་ནི་ད་སྒྲུང་མི་འདྲ་བ་ཡོད་རེད། རེད་འདུག་ཨ་ནི་དགེ་རྒན་ལ་ཞུ་དག་གནང་རོགས་གནང་གནང་རོགས་གནང་ལབ་ནས་ཨེ་འདྲས་རེ་སྐུལ་ཞུ་ཡས་དེ་དཔེ་འཚེར་པོ་འདུག་ལབ་ནས་ཁོང་ཚོ་གསུང་གི་འདུག་ཤེས་དགོས་མ་རེད། ཤེས་དགོས་མ་རེད། ཡང་འཚེར་པོ་འདུག་འདུག་དཔེ་དེབ་ལ་ཞུ་དག་ཆ་ཚུགས་པོ་མེད་ན་ཨ་ནི་ད་སློབ་ཕྲུག་རང་ཉིད་ཀྱིས་ད་འདི་རེད། ཞུ་དག་གནང་ཡས་མེད་ཤག་ད་གོམས་གཤིས་བཟོ་འདྲ་ཆགས་ནས་ཨ་ནི་མ་ཁྲིད་བྱས་པ། ཆ་ཚང་མ་ཁྲིད་བྱས་པ། མུ་མཐུད་ནས་མཐུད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 ་མ་ཁྲིད་མ་ཁྲིད། ད་འདི་བྲིས་མེད་སྐྱོ་ཅིག་ཡོད་ར། ཆ་ཚང་མེད་སྐྱོ་དཔེ་བཞག་ན་མེད་ན་རེད་ད། ཞུ་དག་ཡིན་མེད་ན། འདི་དཔེ་བཞག་ན་ང་ཡིན་ན་དགེ་རྒན་ཟུར་པ་ཞིག་གིས་མཐོང་ན་བློ་བདེ་པོ་ཡོང་གི་རེད་བས། ང་ཡིན་ན་ནམ་ཡང་བློ་བདེ་པོ་བྱུང་མ་སོང་། ཡ། བློ་བདེ་པོ་བྱུང་མ་སོང་། སློབ་ཕྲུག་གིས་ད་དཔེ་དེབ་ལ་ཞུ་དག་མེད་ན་ནི་ག་ནས་སྦྱང་དགོས་རེད། ཀློག་དེབ་ནས་ཤེས་ཀྱི་རེད། ཆ་ཚང་ཞིག་ཀློག་དེབ་ནས་ག་ཚོད་ཚུད་ཡོད་མེད་འདི་དེབ་ནང་ལ་ཕབ་ཡོད་རེད་བ། ཡང་ན་དགེ་རྒན་གྱིས་ནག་པང་ལ་བྲིས་ཡོད་མེད་འདི་དེབ་ནང་ལ་ཕབ་ཡོད་རེད་བ། ད་དེབ་ཁོ་ར་ཆ་ཚུགས་པོ་ཞིག་མེད་ན་ག་ནས་སྦྱང་གནང་དགོས་རེད། ཀློག་དེབ་ནས་ཁ་ཐུག་སྦྱང་ན་ནམ་རྒྱུན་དུ་དོ་སྣང་མེད་ན་ཀློག་དེབ་ནས་ཁ་ཐུག་སྦྱང་ན་ཡང་ཆ་ཚུགས་པོ་ཤེས་མི་ཐུབ། འོ་འདི་རེད་དཀའ་ངལ་འདི། འོ་དེ་ཕྱིན་ནས་ད་གོམས་གཤིས་དེ་འདྲ་ཆགས། དེབ་ཆ་ཚུགས་པོ་ དེབ་ནང་ལོགས་ལ་བྲིས་ཡས་དེ་ཆ་ཚང་པོ་མེད། ཞུ་དག་ཡི་ཆ་ཚང་པོ་མེད་ན། གོམས་གཤིས་ཤིག་ཆགས་ཚར་བ། ཆ་ཚང་མ་བྲིས་ཡས་དང་ཞུ་དག་ཡི་ཡར་མ་ཕུལ་ཡས་དེ་སློབ་ཕྲུག་གི་གོམས་གཤིས་འདུག་འདུག་འདུག་ཆགས་དུས་ད་འགྲིག་གི་ཡོད་ས་རེད། སློབ་སྦྱོང་མ་བྱས་ནའི་འགྲིག་གི་ཡོད་ས་རེད། ཧ་ལམ་འགྲིག་གི་ཡོད་ས་རེད། རང་ང་འགྲིག་ས་རེད་ལབ་ཡས་དེ་འདྲ་གི་ནི་ད་དམིགས་ཡུལ་མཐོ་ས་ནས་མར་དམའ་ས་ལ་མར་བབས་སྲིད་མ་རེད། དེ་འདྲ་རེད། ད་སློབ་ཕྲུག་ནི་སློབ་ཕྲུག་རེད་བ། སློབ་ཕྲུག་ཡིན་ན་གི་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་གང་འགྲོ་ཡི་ཡོད་དང་མེད་དེ་ཚོ་ཆ་ཚང་མཁྱེན་གྱི་འདུག་བ། དགེ་རྒན་སུ་ཡིས་ཞུ་དག་གནང་གི་འདུག་དུས་རྟག་ག་དུས་གནང་གི་རེད་དམ། མ་རེད། ཚོགས་ཐེངས་ལ་མི་ཕེབས་ན་གང་བྱས་ནས་ཕེབས་མ་སོང་། ག་པར་བཞུགས་འདུག་སུའི་མཉམ་དུ། ག་དུས། གང་བྱས་ནས་ཕེབས་མ་སོང་། ཨ་ནི་སུ་མཉམ་དུ་བཞུགས་འདུག་ག་ཚོད་བཞུགས་སོང་། ཚོགས་ཐེངས་ཆ་ཚང་ཕེབས་སོང་། སློབ་ཁྲིད་གནང་གར་ད། ཚོགས་ཐེངས་ལ་སློབ་ཁྲིད་གནང་ག་ཕེབས་སོང་། མི་སོང་། གང་བྱས་ནས། ད་འདི་ཚང་མ། རྟོག་ཞིབ་གནང་མཁན་ཆ་ཚུགས་ཤོས་འདི། སློབ་སྤྱི་གིས་གནང་སྲོལ་ཡོད། ཆ་ཚུགས་ཤོས་འདི་སློབ་ཕྲུག་རང་ཉིད་ཀྱིས་གནང་གི་འདུག་ཨ་ལ། འཛིན་ཁང་ནང་དུ་སློབ་ཕྲུག་དེ་ཚོ། ཀ་བ་4་ནང་དུ་ཡོད་བཞིན་པའི་ར། སློབ་ཕྲུག་དེ་ཚོ་གིས་རྟོག་ཞིབ་ཆ་ཚུགས་ཤོས་འདི་གནང་ཐུབ་ཀྱི་འདུག་ད་འདི་རེད། ད་ངས་འདུག་ངས་དགེ་རྒན་ལ་བྲིས་དེབ་བཅོས་གནང་དགོས་པའི་འབོད་སྐུལ་ཇི་ལྟར་བྱས་ཐོག་དེ་ཙམ་ཡིན། ད་ངེད་ཀྱིས་མནར་མེད་ད་ར་མནར་མེད། སྒྲུང་དེ་ཚོ་མནར་མེད། དེ་ཙམ་ཡིན།